ལྟ་གཙང་སྟོད་སྔགས་རིང་གི་རིག་གནས་ལོ་རྒྱུས་བྱས་ཤིང་གུང་ཐང་བསྟན་ནོར་ལགས་ཀྱིས་བརྩམས་པའི་དེ་ནི་མ་དཔེ་ཅིག་ཀློག་ཆོག་པ་ཞུ་ཡས་ཡིན་འདུག་ད་ཁ་སང་ང་ཚོ་དེ་རེད། ད་མི་ཉག་གི་གདུང་རབས་བྱུང་ཚུལ་ཟེར་དེ་བྱུང་བ་ཅིག་རེད། ད་མི་ཉག་ཟེར་དུས་གོ་མ་ཁམས་ཕྱོགས་འདུར་བ་བྱས་ཙང་དེ་ནང་དང་ཁམས་མི་ཉག་གི་གདུང་རུས་བྱས་བྱས་དེ་ནང་ལ་ཡོད་བསྡད་པ་རེད་ཤག་སྤྱིར་བཏང་གི་ད་དེ་ལ་ཡ་ལྡོང་ཟེར་གི་འདུག་བ། མི་ཉག་གི་ནང་ལ་ད་འགའ་ཤས་ཀྱིས་མི་ཉག་ནང་ལ་ག་རེ་ཟེར་དགོས་རེད། མི་ཉག་གི་ནང་ལོགས་ལ་ཡིན་པ་ཡིན་ན་མི་ཉག་ག་ཟེར་ཡས་དེ་འདྲས་ག་ཟེར་ཡས་ཅིག་མི་ཉག་ག་རེ་ཟེར་དགོས་རེད་པས། མིང་གི་ནང་ལོགས་ལ་ག་ཟེར་ཡས་འདུག་མིང་ས་ག་ད་ག་ག་ད་ག་ཟེར་ཡས་འདུག་ད་ག་ད་མིང་འདོགས་ལུགས་ཡང་མི་འདྲ་འགའ་ཤས་ཤིག་འདུག་ད་ག་ནང་བཞིན་མི་ཉག་རབ་སྒང་ཟེར་ཡས་འདུག་མི་ཉག་རབ་སྒང་ད་དེ་ལ་ཡིན་པ་ཡིན་ན་ལས་མིང་བཏགས་ཡོད། ཞེས་པ་ད་དེ་ཚོ་གྲས་དེ་སྒང་དྲུག་གི་ནང་ནས་ཡང་ཡ་གྱལ་གྱུར་བའི་དེ་འདྲ་ཅིག་འདུག་དེ་འདྲ་ཆ་བཞག་ན་མི་ཉག་རབ་སྒང་ཟེར་འདྲ་ཅིག་འདུག་བ། འོ་ད་དེ་མི་འདྲ་བ་མ་གཏོགས་གཅིག་གིས་མི་ཉག་རབ་སྒང་མི་ཉག་རབ་སྒང་རབ་སྟོད་ཚ་སྒང་ཟེར་འདྲ་ད་དེ་ལ་སོགས་པའི་གང་ལྟར་དེ་འདྲའི་འགའ་ཤས་བྱས་ཏེ་དེའི་ནང་ནས་ཨ་ནི་ད་དེང་སང་གི་མི་ཉག་ཟེར་དེ་གི་སྲིད་འཛིན་གྱི་ས་ཁུལ་དེང་སང་འདྲ་བ་ཡིན་ན་ག་རེ་འདྲ་བ་རེད་ཟེར་དུས་ཉག་རོང་འབའ་ཐང་ལི་ཐང་དག་པ་བསྟན་པ་དར་རྩེ་མདོ། དེ་ནང་ནས་ལྕགས་ཟམ་ཁ་ཆ་ཕྲེང་སྡེ་རོང་ཟེར་རོ། བཙན་ལྷ་ཟེར་དོ། མེ་ལུང་ཟེར་བྱས་དེ་འདྲས་འདུག་ད་དར་རྩེ་མདོ་དེ་སྔོན་མ་མི་ཉག་གི་རྒྱལ་ས་ནང་ནས་ལྟེ་བ་ཅིག་ཡིན་པ་ལོ་རྒྱུས་ཅིག་ཡོད་ད་བ། འོ་དེ་འདྲས་ཀྱི་འདུག་བྱས་བྱས། འདི་གཅིག་བྱས། གཉིས་ནས་ད་དེ་མི་ཉག་གི་ནང་ལ་བྱང་མི་ཉག་ཟེར་བྱས་བྱས་ད་འདི་ག་རེ་མི་ཉག་སེའུ་རྒྱལ་པོ་ཟེར་གྱི་གནས་སྟངས་ཀྱི་སྒང་ནས་ཡོད་བསྡད་པའི་གནས་སྟངས་ཅིག་རེད། འོ་བྱས་ཙང་ད་དེ་དུས་ཆ་ལས་ཁ་སང་གླེང་གཞི་གཅིག་དེ་ག་རེ་རེད་ཟེར་དུས་ད་ཁམས་མི་ཉག་དང་སྤྱིར་བཏང་གི་གནའ་བོའི་མི་ཉག་བར་གྱི་འབྲེལ་བ་དེ་ག་རེ་རེད་ཟེར་འདྲ་བོ་གཅིག་བྱས། ད་ང་གཉིས་ག་རེ་ཟེར་དགོས་རེད། ཁམས་མི་ཉག་དེ་མི་ཉག་གཉུག་མར་གནས་པའི་མི་ཉག་ཟེར་གྱི་འདུག་མ་གིར་རང་ཡོད་པའི་མི་ཉག་འདི་ལོགས་སུ་བསྡད་པའི་མི་ཉག་རྩ་བ་ཉིད་ནས་མ་རེད། ཁོ་རང་རང་ད་ག་རང་ལ་ས་སྐྱེས་རྡོ་སྐྱེས་མི་ལོ་སྟོང་ཕྲག་ལྡན་མཁན་གྱི་མི་ཉག་ཟེར་དུས་གང་ལྟར་ང་ཚོ་བོད་ཀྱི་རུས་རྒྱུད་ཀྱི་ནང་ནས་ལྡོང་གི་རུས་ལས་ཆད་པའི་མི་ཉག་དེ་མི་རིགས་ཤིག་བོད་པ་ཡིན་པ་གང་ཞིག་ལ་སྔོན་ས་གནས་ས་ཆ་གི་ད་ཅིག་གཞིས་བདག་བྱས་ཟེར་ས་ཆ་འདྲ་མིན་སྣ་ཚོགས་ལ་ཁོ་ཆ་རྐྱེན་གནས་སྟངས་མི་འདྲ་དབང་གིས་འགྲོ་དགོས་ཆགས་པའི་གནས་སྟངས་ཅིག་གི་འོག་ནས་བྱུང་བ་བྱས། རྗེས་ལ་ད་གང་ལྟར་ཧོར་གྱི་སྒང་ནས་འཐོར་བྱས་ཨ་ནི། མི་ཉག་དེ་གཏོར་བའི་སྐབས་དེ་ལ་ཡང་ཨ་ནི་ག་རེ་ཆགས་པ་རེད་ཟེར་དུས་ད་ཕ་ཡུལ་འབྲས་ལྗོངས་ལྷ་ས་ལ་སོགས་པ་འགའ་ཤས་རྒྱ་གར་ལ་ཡོད་འདུག་བྱས་རྗེས་ཡོང་སྒོ་བྱུང་བའི་གནས་སྟངས་དེ་འདྲ་འདུག་བ། དེ་ནི་མང་པོ་ཅིག་ད་བོད་ང་ཚོ་གི་ཆ་ལས་ད་བྱང་གི་བདག་པོ་བྱང་བདག་ཟེར་ད་ང་ཚོ་ཕྱོགས་ལ་ཡོད་དགོས་པའི་འོ་དེ་འདྲའི་གནས་སྟངས་དེ་འདྲ་ཡོད་བསྡད་པ། ད་ཁ་སང་མདོར་བསྡུས་གོ་དེ་འདྲ་ཞིག་རེད། བྱས་ཙང་དེ་ནས་འུ་ཚོ་ང་རང་ཚོ་ཕ་ཡུལ་ཕྱོགས་ལ་ཡིན་པ་ཡིན་ན་ད་བྱང་བདག་ཟེར་གྱི་རྒྱུད་པ་གི་བྱུང་རིམ་སྐོར་དེ་ནས་རེད་པ། འོ་བྱས་ད་དེའི་ནང་ལ་ཡང་ཤར་པའི་གདུང་རབས་ཟེར་ཞིག་འདུག་ཤར་པ་གི་གདུང་རབས་ད་དེ་ག་རེ་ཡིན་ན་མི་ཤེས། ཚུར་སྤྱིར་བཏང་གི་ཕ་ཡུལ་ཕྱོགས་ཀྱི་ཤར་པ་དེ་གསུང་གི་ཡོད་ན། དེ་ཡིན་དུས་དེའི་ནང་ལ་ཁོང་རང་གི་དེ་གསུང་དགོས་ཀྱི་རྒྱབ་ལྗོངས་འདྲ་ཅིག་ག་འདྲ་ཡོད་མེད་ཧ་མ་གོ། གཅིག་བྱས་ན་ཁོང་རང་གི་ཕ་ཡུལ་ལ་ཡོད་རེད་ཟེར་གྱི་དེའི་ནང་ནས་བྱེད་ཀྱི་ཡིན་ན་མི་ཤེས། འོ་ད་དེའི་ནང་ལས་གཉིས་པ་དེ་ཤར་པའི་གདུང་རབས། ད་ཁ་སང་དེ་ག་རེ་ཆགས་པ་རེད་ཟེར་དུས་མི་ཉག་གདུང་རབས་བྱས་ད་ཤར་པའི་གདུང་རབས་དེ་རེད། ཤར་པ་ནི་བོད་རིགས་ལས་ཆད་པར་འདོད་ཅིང་ཟེར་བ། བོད་ཀྱི་ལོ་རྒྱུས་དེབ་ཐེར་ལས་ལུང་མང་དག་ཅིག་དྲངས་ནས་དེ་ནི་མདོ་ཁམས་ཕྱོགས་ནས་ཡུལ་ཕྱོགས་སུ་འོངས་པའི་བོད་རིགས་ཀྱི་ཡ་གྱལ་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་ཤར་པ་ཟེར་དེ་ད་ལྟ་ཕ་གིའི་མིན་ཕ་ཡུལ་གྱི་ཤར་པ་དེ་ཡིན་ན་མིན་ན་ད་ངས་ཇི་མ་མི་ཤེས། འོ་དེ་བོད་རིགས་ལས་ཁ་གྱེས་པའི་མི་རིགས་ཅིག་རེད། བྱས་ཙང་ལོ་སྔོན་མ་གི་ལོ་རྒྱུས་མང་པོ་ཅིག་ལ་བལྟས་ཡོང་དུས་ཨ་ནི་མདོ་ཁམས་ཕྱོགས་ནས་ཡར་ཡུལ་ཕྱོགས་ལ་ཡོང་བ་ཅིག་རེད་ཟེར་དུས་ད་དེ་དེང་སང་གི་ཤར་པ་དེ་མི་ཉག་གི་རྒྱུད་པ་དེ་རེད་ཟེར་གི་སྒྲུབ་བྱེད་ཅིག་ཡིན་གྱི་རེད། དེ་ཡང་ཕ་ཡུལ་གསེར་དགོན་གྱི་བླ་མ་ཤར་པ་སངས་རྒྱས་བསྟན་འཛིན་གྱིས་དུས་རབས་20པའི་དུས་དཀྱིལ་ཙམ་ལ་མཛད་པའི་ཤར་པའི་ཆོས་འབྱུང་དང་མེས་རབས་བཞུགས་སོ་ཞེས་པའི་ནང་། ཨོ་ད་དེ་ཡང་ཕ་ཡུལ་གྱི་གསེར་དགོན་བླ་མ་ཟེར་ཞིག་འདུག་གསེར་གྱི་དགོན་པའི་བླ་མ་ཤར་པ་སངས་རྒྱས་བསྟན་འཛིན་གྱིས་དུས་རབས་20པའི་ཙམ་ལ་མཛད་པའི་ཨ་ནི་ཤར་པའི་ཆོས་འབྱུང་ཟེར་ཅིག་དང་མེས་རབས་བཞུགས་སོ་ཞེས་འདུག་མེས་པོ་གི་རབས་ཟེར་གྱི་མེད་འགྲོ། ན་དེའི་ནང་ལས་བོད་རིགས་ལས་ཁམས་པ་མཆེད་ཚུལ་གསུངས་པ་ནི་ལོ་རྒྱུས་ཁུངས་བཙན་དུ་བརྩི་ཆོག་འོ་ད་ཁོ་རང་ལས་བོད་རིགས་ལས་ཁམས་པ་མཆེད་ཚུལ་ཟེར་འདུག་བོད་པའི་རིགས་ལས་ཁམས་པ་མཆེད་ཚུལ། འོ་དེ་ལོ་རྒྱུས་ཁུངས་དང་ལྡན་པ་ཅིག་ལ་བརྩི་ཆོག་གི་རེད་ཟེར་གྱི་དེ་ཇི་མ་ཇི་བཞིན་གོ་ཡ་ཙམ་མིན། དེ་མིན་བོད་དང་ལྷག་པར་དུ་ཤར་པའི་མང་ཚོགས་ཀྱི་ཁྲོད་དུ་དེའི་སྐོར་ལ་མི་རབས་མང་པོའི་ཕ་ཚ་བུ་རྒྱུད་ཀྱི་སྙན་བརྒྱུད་དང་ས། བཤད་ཚུལ་མང་པོ་ཡོད་ཀྱང་གཅིག་གྱུར་གྱི་བཤད་ཚུལ་ནི་ཟེར་བ། ད་བོད་རིགས་དང་དེ་བར་དུ་བྱུང་རབས་བྱུང་སྟངས་དེ་ཚོ་ཨ་ནི་གཅིག་ཨམ་ཅོག་ནས་གོ་ནས་བཤད་ཡས་ཅིག་དང་སྤྱིར་བཏང་བཤད་ཚུལ་མང་པོ་ཞིག་འདུག་ད་དེ་ གཅིག་ཏུ་མཐུན་པའི་བཤད་ཚུལ་མང་པོ་ཡོད་པའི་ནང་ནས་གཅིག་ཏུ་མཐུན་པ་དེ་ག་རེ། ཤར་པའི་མི་རྒྱུད་ཁམས་ནས་བྱུང་བ་རེད་ཅེས་བཤད་སྟངས་ཅིག་ཡོད་རེད། བྱས་ཙང་ཤར་པ་དེ་ཁམས་དེ་ཡང་དེའི་མི་རྒྱུད་བོད་རིགས་ཡིན་པར་འདོད་པ་དེ་རེད། བྱས་ཙང་ཨ་ནི་ཁོ་ཚོ་བོད་རིགས་ཀྱི་འདོད་ཡས་ཀྱི་རྒྱུ་མཚན་དང་རྒྱབ་ལྗོངས་དེ་ཁམས་ནས་ཤར་པ་གི་མི་རིགས་དེ་ཁམས་ནས་ཡོང་བ་ཅིག་ལ་ཞིག་ལྟ་ཚུལ་འདི་འདྲ་ཞིག་ཡོད་རེད། ལྟ་ཚུལ་གཞན་ཞིག་ནི་ཤར་པ་ནི་ལྡོང་ཞང་སྤྱང་ཀི་ཡ་གྱལ་ཡིན་པ་ནི་བོད་རིགས་དང་འབྱུང་ཁུངས་གཅིག་པ་ཡིན་རུང་། ལྟ་ཚུལ་གཞན་པ་དེ་ག་རེ་ཡོད་ཟེར་དུས་ད་ལྟ་དང་པོ་དེ་ཁམས་ནས་ཡོང་བ་གཅིག་བྱས། གཉིས་པ་དེ་ཡང་ལྡོང་སྤྱང་ཟེར་དུས་ད་ང་ཚོ་གི་ལྡོང་ཞང་སྤྱང་ཀི་ཟེར་དུས་ལྡོང་ཟེར་དེ་རིགས་རུས་ཤིག་རེད་བ། དེའི་ནང་ནས་ད་མི་ཉག་གི་མི་རྒྱུད་དེ་ཡིན་དུས་བོད་པ་ཡིན་དུས་ཨ་ནི་སྤྱང་ཟེར་དེ་སྤྱང་དང་ཆང་ཟེར་གཉིས་ཀ་སླེབས་འདུག་ད་དེ་ས་པ་དང་པ་དང་སྤྱང་ང་སྤྱང་བྲིས་ཤག་ཡ་གྱལ་གྱི་ཡིན་པ་ནི་བོད་རིགས་དང་འབྱུང་ཁུངས་གཅིག་པ་ཡིན་པ་བཤད་ཀྱི་འདུག་ཡིན་པ་ཡིན་ན་ལས་དུས་ཡུན་རིང་པོའི་འཕེལ་རྒྱས་ཀྱི་ཁྲོད་བརྒྱུད་རིམ་ནང་ཐ་དད་དུ་གྱུར་ནས་ཁེར་རྐྱང་གི་མི་རིགས་གཅིག་ཏུ་གྱུར་ཅེས་བོད་རིགས་དང་ཐ་དད་དུ་གྱུར་བའི་ཚོ་པ་ཁག་ཅིག་ཡིན་པར་བརྗོད་པ་དེ་རེད། ད་གི་རྩ་བའི་འབྱུང་ཁུངས་དང་གཅིག་རེད་དེ། ཡིན་པ་ཡིན་ན་ལས་དུས་ཚོད་ཀྱི་ཆ་ནས་ཨ་ནི་ཁོ་འཕེལ་རིམ་མང་པོ་ཅིག་གི་དུས་ཚོད་རིང་པོ་ཅིག་གི་ནང་ལ་འཕེལ་འགྱུར་མང་པོ་ཅིག་དབང་གིས་ཁེར་རྐྱང་གི་མི་རིགས་ཅིག་ལ་ཆགས་པ་རེད་ཞེས་བྱས་དེ་འདྲས་ཅིག་བརྗོད་ཀྱི་ཡོད་རེད། བཤད་ཚུལ་དེའི་ཐོག་མའི་འབྱུང་ཁུངས་ནི་ཀྲུང་གོའི་སྤྱི་ཚོགས་ཚན་རིག་ཁང་གི་བུད་མེད་ཞིབ་འཇུག་པ་ཁྲེན་ནེ་ཝན་གྱིས་1988ལོར་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་དུས་དེབ་ཐོག་ཤར་པའི་འབྱུང་ཁུངས་འཚོལ་ཞིབ་ཅེས་པའི་དཔྱད་རྩོམ་ཞིག་སྤེལ་ཡོད་པ་དེའི་ནང་། འོ་ད་བཤད་ཚུལ་དེ་ཐོག་མ་འབྱུང་ས་དེ་ད་ཁོ་ཚོ་གི་ག་རེ་མི་རིགས་ཤར་པ་དེ་མི་རིགས་ལོགས་ཀ་ཡིན་པའི་བྱུང་ཚུལ་བཀོད་ཡས་དེ་ག་རེ་རེད་ཟེར་ན། ཨ་ནི་ཀྲུང་གོ་སྤྱི་ཚོགས་ཚན་རིག་ཁང་གི་བུད་མེད་ཞིབ་འཇུག་པ་ཁྲེན་ནེ་ཝན་ཟེར་རྒྱ་མོ་ཞིག་འདུག་བྱས་ཙང་མོ་རང་གིས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་མི་རིགས་སློབ་གྲྭ་ཆེན་མོ་གི་དུས་དེབ་ཐོག་ལ་ཨ་ནི་ཤར་པའི་འབྱུང་ཁུངས་འཚོལ་ཞིབ་ཟེར་གི་དེབ་ཅིག་དཔྱད་རྩོམ་དེའི་ནང་ལ་དུས་དེབ་ནང་ལ་དཔྱད་རྩོམ་ཅིག་བྲིས་ཡོད་རེད། དེའི་ནང་ག་རེ་བྲིས་ཡོད་རེད་ཟེར། ཤར་པ་ཞེས་པའི་མིང་དང་ཤར་པའི་མེས་པོའི་བྱུང་ཚུལ་དང་གནས་སྤོ་བའི་དུས་དང་ལམ་གྱི་སྐོར་ལ་དཔྱད་པ་བྱས་ཡོད་རེད། དེ་ཤར་པ་གི་མི་དེ་མིང་ག་འདྲས་ཐོགས་པ་རེད། ཁོ་ཚོ་གི་མེས་པོ་ག་ནས་ཡོང་ཡོད་རེད། ཨ་ནི་ག་དུས་ག་དུས་གནས་སྤོས་པ་དེ་དཔྱད་རྩོམ་བྱས་ཡོད་རེད། དཔྱད་རྩོམ་གྱི་ནང་ལ་ཤར་པ་དང་བོད་རིགས་ཀྱི་ཐུན་མོང་གི་སྔ་རབས་མེས་པོ་ནི་ནུབ་བྱང་ཡིན་པ་དང་། ད་སྔོན་མ་གི་དཔྱད་རྩོམ་གྱི་ནང་ལ་བོད་དང་ཤར་པ་གི་ཐུན་མོང་གི་མེས་པོ་དེ་སུ་རེད་ཟེར་ན་ནུབ་བྱང་ཟེར་དེ་ཀྱང་དེ་དང་བྱང་ཆང་ཟེར་དོ། བྱང་དེ་ད་ནུབ་བྱང་ཟེར་དེ་ད་དེང་སང་བྱས་པ་ཡིན་ན། ག་ཚོད་མི་ཉག་རིགས་དེ་ཡིན་གྱི་རེད། འབྱུང་ཁུངས་གཅིག་ལས་ཐ་དད་དུ་གྱུར་པ་ཡིན་ཞེས་བྱུང་བས། ད་སྤྱིར་བཏང་མི་རིགས་གཅིག་རེད་དེ་འབྱུང་སའི་ཁུངས་ལྡོང་གི་དེ་ཡིན་པ་ཡིན་ན་ལས་ད་ཁོ་ཐ་དད་ཆགས་པ་རེད་བྱས་བྱས་བྱུང་བས། རྗེས་སུ་སྤེལ་བའི་ཤར་པའི་སྐོར་གྱི་རྒྱ་ཡིག་དཔྱད་རྩོམ་སོགས་མང་དག་ཅིག་གིས་ཀྱང་དེ་ལྟར་དུ་བརྗོད་པ་ཞིག་སྣང་། བྱས་ཙང་མོ་རང་གིས་དེ་འདྲ་བཤད་པའི་རྒྱུ་མཚན་ལ་བལྟས་བྱས་ད་རིགས་པ་རོ་འགྲོས་ད་ག་རང་ལས་ཕྱིན་བྱས་ཤེས་མཁན་མང་པོ་འདུག་ཀྲུང་གོའི་སྤྱི་ཚོགས་ཚན་རིག་གི་མི་རིགས་ཞིབ་འཇུག་ཚན་པའི་ཁྲེན་ནེ་ཝན་དང་ཀྲུང་གོ་དབྱིན་ནམ་གཉིས་ཀྱིས་1980ཡས་མས་སུ་བོད་དུ་ལོ་གཅིག་རིང་བརྟག་དཔྱད་བྱས་པ་བརྒྱུད་ཤར་པའི་འབྱུང་ཁུངས་གསལ་བྱེད་ཐུབ་པ་ཞིག་སྟེ། ཤར་པ་ནི་མི་ཉག་པ་དང་ཏང་ཤང་ཆའང་རིགས་ཀྱི་ཡ་གྱལ་རེད་ཅེས་བརྗོད་པ་དེ་རེད། བྱས་ཙང་ད་ཁོ་གཉིས་ཀྱིས་ཨ་ནི་ད་ལྟ་རྒྱ་མོ་དེ་དང་ཁྲེན་ནེ་ཝན་ཟེར་དེ་དང་ཀྲུང་གོ་དབྱིན་ནམ་ཟེར་ཞིག་འདུག་ཀྲང་གོ་དབྱིན་ནམ་ཟེར་ཞིག་འདུག་ཀྲང་གོ་དབྱིན་ཟེར་ཞིག་ཁོ་གཉིས་ཀྱིས་ལོ་རབས་80པའི་ནང་ལོགས་ལ་ཞིབ་འཇུག་བྱས་པའི་ད་མཇུག་འབྲས་དེ་ག་རེ་རེད་ཟེར་དུས། ཤར་པའི་འབྱུང་ཁུངས་དེ་ཤར་པ་དེ་མི་ཉག་ཡིན་པ་ཅིག་དང་། ཏང་ཤང་ཆའང་ཟེར་མི་ཉག་ཆེན་པོ་ཟེར་དེ་མི་འདྲ་འོ་འདི་ཚོ་ཡ་གྱལ་ཡིན་པ་ཅིག་བཤད་བསྡད་ཡོད་རེད། འོན་ཀྱང་དོན་ངོ་མ་གང་ཡིན་མ་ཡིག་དངོས་ལས་ལྡོང་གི་རིགས་ལས་མཆེད་པའི་མེས་པོ་སྒེར་སྐྱ་དཔོན་གཡོག་འཁོར་དང་བཅས་པ་ཁམས་ཕྱོགས་ལ་ཕེབས་ཏེ་མདོ་ཁམས་སྒང་དྲུག་ཡོད་པ་ལས་ཟལ་མོ་སྒང་དུ་གནས་བཅས་སོ། ཟལ་མོ་སྒང་དེའི་ཕུ་ངོས་ལ་མི་ཉག་རི་མང་ཟེར་ས། མི་ཉག་རི་མང་ཟེར། མདའ་ངོས་ལ་ཚ་མོ་རོང་ཟེར་བ་ཡིན་ཞེས་མི་ཉག་རི་མང་གི་མི་རྣམས་ནི་ལྡོང་གི་རྒྱུད་པ་གནས་སྤོས་བྱས་པ་ལས་བྱུང་བར་བཞེད་པ་དང་། ཡང་མེས་པོ་སྒེར་སྐྱ་གི་བུ་རྒྱུད་མང་ཆེ་བ་མི་ཉག་པ་ཟེར་བ་ཡིན་ཟེར། འོ་ད་འདིའི་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་བྱུང་རིམ་ངོ་མ་དེ་ཡིན་པ་དོན་ངོ་མ་ག་རེ་རེད་ཟེར་ན་མ་ཡིག་ངོ་མ་དེ་ལ་ག་རེ་གསལ་བསྡད་ཡོད་རེད་ཟེར་ན་འདི་རྒྱ་མོ་དེ་ཚོ་བཤད་ཚུལ་གཅིག་དང་མ་ཡིག་ངོ་མ་དེ་ལ་ག་རེ་ཡོད་རེད་ཟེར་ན། ལྡོང་གི་རིགས་ལས་མཆེད་པའི་ཟེར་དུས་ལྡོང་གི་རིགས་ལས་མར་ཡོང་བ་ཟེར་དུས་ད་མི་ཉག་གི་ལྡོང་རིགས་རུས་ཅིག་རེད་བ། རུས་ཚན་བཞི་གི་ནང་ནས་སྲན་མོ་ལྡོང་སྟོང་ཟེར་གི་རུས་ཚན་བཞི་གི་ནང་ནས་འདི་མཆེད་པའི་མེས་པོ་ག་རེ་རེད་ཟེར་ན་སྒེར་སྐྱ་དཔོན་གཡོག་འཁོར་དང་བཅས་པ་ཟེར་དུས་འདི་རེད་ཤག་རུས་ཚོ་དེ་ཁོ་ཁམས་ལ་མར་ཕྱིན་པ་རེད་ཟེར་ཏེ། བྱས་ཙང་མདོ་ཁམས་སྒང་དྲུག་ཡོད་པའི་ནང་ནས་ཟལ་མོ་སྒང་ཟེར་དེ་ལ་ཡང་གནས་བཅས་པ་བྱས། ཟལ་མོ་དང་བྱས་ཙང་གནས་བཅས་བྱས་འདི་ཕུ་དེ་ལ་ཡང་མི་ཉག་རི་མང་ཟེར་བ་དང་ས་མདའ་ངོས་ལ་ཚ་མོ་རོང་ཟེར་བ་ཡིན་ས། འོ་དེ་ཡིན་དུས་ཨ་ནི་དེ་དུས་འདི་ཚོ་ལ་གནས་སྤོས་བྱས་བསྡད་པ་ཅིག་རེད་ད་མི་ཉག་རིགས་དེ། ཡང་མེས་པོ་སྒེར་སྐྱ་གི་བུ་རྒྱུད་མང་ཆེ་བ་མི་ཉག་པ་ཟེར་བ་ཡིན། མི་ཉག་ཟེར་ག་བོ་ཉག་ག་ཟེར་ཉག་བྲིས་ཤག་མི་ཉག་མི་ཉག་པའི་རིགས་ལས་མཆེད་པའི་རུས་གཞན་ནི་ཟེར། མི་ཉག་གི་ཁོ་ཚོའི་རིགས་དེ་ལ་མི་ཉག་ཟེར་ད་གདོང་རེད་བ། དེ་ལ་ཡང་མཆེད་པའི་རུས་དེ་ཤར་པ་དང་ཤེལ་བྲག་པ་རྡོ་གྲུབ་པ་སོགས་ཡིན། ད་བྱས་ཙང་མི་ཉག་གི་རྒྱུད་པའི་ནང་ལས་ཤར་པ་ཤེལ་བྲག་རྡོ་གྲུབ་པ་ད་རུས་གདོང་གི་ནང་ལས་མར་མཆེད་ཀྱོག་དེ་འདྲ་ཡིན་ས་རེད། དེ་ལྟར་ཚང་མ་རིམ་གྱིས་སྟོད་ངོས་ལ་འབྱོར་ཏེ། དིང་རི་གླང་བ་སྐོར་སོགས་ལ་མི་ལོ་ཁ་ཤས་བསྡད་པ་ཡིན་ཞེས་ཤར་པའི་མི་རྒྱུད་ཀྱི་འབྱུང་ཁུངས་ནི་མི་ཉག་པ་ཡིན་ཚུལ་གསལ་པོར་གསུངས་པ་སོགས། བྱས་ཙང་ད་ཁོ་ཚོའི་མི་ཉག་གི་དེ་ཤར་པ་ཤེལ་བྲག་པ་རྡོ་རྒྱུད་ཟེར་དེ་ཁོ་ཚོ་མི་ཉག་གི་གདོང་གི་རྒྱུད་པ་ནས་མར་ཡོང་རྗེས་ཁོ་ཚོ་ཚང་མ་རིམ་གྱིས་སྟོད་ལ་ཡར་འབྱོར་རྗེས་དིང་རི་གླང་བ་སྐོར་ཟེར་དུས་དིང་རི་གླང་སྐོར་ཟེར་དེ་རེད། ད་དེང་སང་ཡིན་ན་སྐབས་དེ་དུས་གླང་བ་སྐོར་ཟེར་གྱི་ཡོད་ས་རེད། ག་ལ་ད་ལ་ང་ལ་རོ། སོགས་ལ་མི་ལོ་ཁ་ཤས་བསྡད་པ་ཡིན་ཞེས་ཤར་པའི་མི་རྒྱུད་ཀྱིས་བཤད་ཀྱི་ཡོད་རེད། བྱས་ཙང་ཁོ་ཚོ་བར་བ་དིང་རི་ཕྱོགས་ལ་བསྡད་པ་བྱས། གསལ་པོ་གསུངས་པ་སོགས་མདོར་ན་ཤར་པའི་མི་རྒྱུད་ཀྱི་འབྱུང་ཁུངས་དངོས་ནི་བོད་ཀྱི་རུས་ཆེན་བཞིའི་ཡ་གྱལ་གདོང་གི་རྒྱུད་པ་ཡིན་པར་གསལ་བ་འདི་ལ། བོད་ཀྱི་གནའ་དེང་གྲགས་ཅན་མཁས་མང་ཞལ་གཅིག་མཐུན་ཡིན་ལ། དེ་ནི་བོད་ཀྱི་ཚད་ལྡན་ལོ་རྒྱུས་ཡིག་ཆའི་ནང་འཁོད་པའི་འབྲེལ་ཡོད་ནང་དོན་དང་ཡོངས་སུ་མཐུན་པ་ཅིག་རེད། ཨོ་བྱས་ཙང་ད་ཤར་པའི་མི་རིགས་ཀྱི་ཚང་མའི་འབྱུང་ཁུངས་གཙོ་བོ་འདི་ཨ་ནི་བོད་ཀྱི་རུས་ཆེན་བཞི་གི་ཡ་གྱལ་གདོང་ཞེས་ཀྱི་རྒྱུད་པ་དེ་ཡིན་པ་འདི་ད་ཁོ་བོད་ཀྱི་ཡིག་ཆ་ཁག་ལས་ཚད་ལྡན་ཡིག་རྙིང་ཁག་འདུག་ས་དེ་ཡོད་རེད། ལྟ་ཚུལ་གཞན་པ་འདི་ག་རེ་ཡོད་ཟེར་ན། ཤར་པ་ནི་མི་ཉག་རྒྱལ་པོའི་གདུང་རྒྱུད་ཕྱི་མ་ཡིན་བརྗོད་པར་སྨྲ་བ་དེ་ཡིན། ད་གཞན་པ་དེ་མི་ཉག་རྒྱལ་པོ་གི་གདུང་རྒྱུད། མི་ཉག་རྒྱལ་པོ་12ཀྱི་ནང་གདུང་རྒྱུད་ཕྱི་མ་ཡིན་ཟེར་གྱི་ཡོད་རེད། ལྟ་ཚུལ་དེ་ཆད་པས་ལ་སོགས་ནས་ཐོག་མར་བཏོན་གནང་ཡོད། ཁོང་ཚོས་ཚོད་བགམ་བྱས་པར་གཞིགས་ན། དུས་རབས་12ནང་ཧོར་གྱིས་མི་ཉག་རྒྱལ་རབས་དབང་དུ་བསྡུས་རྗེས། མི་ཉག་པ་འཁོར་འགའ་ཞིག་དམག་འཁྲུག་དུས་ཟིང་ལས་གཡོལ་ཕྱིར། ཞིག་ཁམས་ནས་གཙང་སྟོད་བལ་ཡུལ་ཕྱོགས་སུ་བྲོས་བྱོལ་དུ་སོང་ཞིང་ཟེར་དུས། ད་ཡང་རྒྱ་མི་གཅིག་གི་བཤད་ཚུལ་གཞན་པ་དེ་གཙང་པ་རྒྱལ་པོ་གི་གནས་སྟངས་དེ་རེད། བྱས་ཙང་ཁོ་ཚོས་བཤད་ཚུལ་གཞན་པ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཤར་པ་དེ་རྒྱལ་པོའི་གདུང་རྒྱུད་ཕྱི་མ་ཡིན་ཚུལ་བཤད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན་ཕྱི་མི། འདི་རྒྱ་མི་གཅིག་གི་ཆད་པས་ཟེར་དུས་ཁོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དུས་རབས་12པའི་ནང་ལ་ད་དེ་རེད། བོད་སིལ་བུར་འཐོར་བའི་རྗེས་དེ་ལ་རེད་བ། ཧོར་གྱིས་འདི་བྱས་རྗེས་མི་ཉག་ས་ཆ་དང་དེ་ཙོང་ཁ་རྒྱལ་པོ་དེ་གཏོར་རེད་བ། དེ་རྗེས་ལ་ཨ་ནི་མི་ཉག་པ་འཁོར་འགའ་ཞིག་དམག་འཁྲུག་དུས་ཟིང་གཡོལ་བའི་ཆེད་ལ་ཨ་ནི་ག་ལེ་ག་ལེ་ཡར་བལ་ཡུལ་གཙང་དེ་ཚོ་བྲོས་ནས་ཡོང་བ་བྱས། ས་གནས་དེ་གའི་རོང་པ་རྣམས་དང་རིག་གནས་འདྲེས་ཏེ་མི་རབས་འཕེལ་བ་རེད། ད་ཤར་པ་གི་རོང་པ་དང་དེ་འདྲེས་རྗེས། མི་རིགས་གཅིག་པ་དེ་ལ་ས་ཆ་དེ་གའི་མི་རྣམས་ཀྱིས་ཤར་པ་ཞེས་བརྗོད་པ་དེའོ། བྱས་ཙང་། ཁོ་ཚོ་གི་འདྲེས་ཀྱི་གནས་རྗེས་ཨ་ནི་མི་ཚང་མ་དེ་ལ་ཤར་པ་ཞེས་ཀྱི་ཡོད་རེད། ད་འདི་ག་རེ་དུས་མི་རབས་འདི་མི་རིགས་འདི་ག་དུས་ཡོང་བ་རེད་ཟེར་ན། ཁོ་ཚོ་མ་ཡིན་ཡ་ཨ་ནི་དུས་རབས་12པའི་སྐབས་ལ་གཞི་ནས་ཡར་ཡོང་རྗེས་བྱུང་བའི་མི་རིགས་ཤིག་རེད་ཟེར་བ་ད་འདི་རེད། ཞེས་པ་གཉིས་པ་འདི་བྱས་ཙང་གོང་མ་འདི་ཨ་ནི་དེ་གོང་ལས་བྱུང་བའི་གནས་སྟངས་ཤིག་མིན་འགྲོ། ཡིན་ན་ཡང་ལྟ་ཚུལ་དེ་ལུང་རིགས་དང་ཡིག་ཚང་ལོ་རྒྱུས་སོགས་ཀྱི་རྒྱབ་རྟེན་ཅི་ཡང་མེད་ལ། དཔྱད་གཞིའི་དཔང་རྟགས་ཀྱང་མེད། ད་དེ་ལ་ཡང་ཁོས་བཤད་པ་ཙམ་རེད་མ་གཏོགས་ལོ་རྒྱུས་རྒྱབ་ལྗོངས་དཔང་རྟགས་ཅི་ཡང་མེད། ལྟ་ཚུལ་དེ་རིགས་ཡོང་དོན་ཡང་མི་ཉག་རིག་གཞུང་ཁྲོད་མི་ཉག་རྒྱལ་རབས་འཐོར་རྗེས་ཀྱི་གདུང་རྒྱུད་ཕྱི་མ་རྣམས་ལྷོ་ཕྱོགས་སུ་གནས་སྤོ་སྨྲ་བ་ལས་རིམ་གྱིས་ཆད་གླེང་བྱུང་བ་ཞིག་ཡིན་གསུངས། ད་ལྟ་ཚུལ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཡོང་དགོས་པའི་རྒྱུ་མཚན་དེ་ཁོ་རང་གིས་དེ་འདྲ་བཤད་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་ཡོད་རེད། མི་ཉག་གི་རིག་གཞུང་ནང་ལ་མི་ཉག་གི་ནམ་རྒྱུན་བཤད་ས་དེ་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མི་ཉག་འཐོར་རྗེས་རེད་བ། མི་ཉག་རྒྱལ་རབས་འཐོར་རྗེས་ཀྱི་གདུང་རྒྱུད་ཕྱི་མ་དེ་ཚོ་ག་བ་ལྷོ་ཕྱོགས་སུ་ཕྱིན་པ་རེད་ཞེས་ཀྱི་སྐད་ཆ་ཞིག་ཡོད་རེད། དེ་འདྲའི་བཤད་སྟངས་དེ་འདྲ་ཞིག་རེད་གསུང་གི་རེད། མདོར་ན། ཤར་པའི་གདུང་རྒྱུད་དེ། ཤར་པའི་མི་རྒྱུད་དེ་རིགས་དང་ས། རིགས་དང་མི་རྒྱུད་དེ་རིགས་དང་མི་ཉག་རྒྱལ་ཁབ་འཐོར་རྗེས་ཀྱི་གདུང་རྒྱུད་ཕྱི་མ་གནས་སྤོ་གྱི་བར་ཐད་ཀར་འབྲེལ་བ་མེད་པ་ཞིག་རེད། འོ་ད་མི་ཉག་ག་རེ་ཟེར་བ་རེད། རྒྱལ་རྒྱུད་ཕྱི་མ་གི་རིགས་དེ་ལ་ད་ང་ཚོ་བྱང་པ་རྒྱུད་པ་ཟེར་དུས་དེ་ཚོ་ཡིན་གྱི་རེད། མི་ཉག་རྒྱལ་རབས་འཐོར་རྗེས་ཀྱི་གདུང་རྒྱུད་ཕྱི་མ་རྣམས་དང་འབྲེལ་བ་ཡོད་མ་རེད། འདི་རེད། མི་རྒྱུད་དེ་དག་ནི་ཟི་ཁྲོན་དཀར་མཛེས་ཀྱི་ཁུལ་ཏེ་ཁམས་མི་ཉག་སྟེ་ལྡོང་ལས་མཆེད་པའི་རིགས་རྒྱུད་དང་འབྲེལ་བ་ལྡན་པ་ཞིག་ཡིན་པས། ཤར་པ་ནི་ཁམས་ནས་བྱུང་ས། གནས་ནི་བལ་བོད་ས་མཚམས་དང་། མེས་པོ་ནི་ལྡོང་ལས་མཆེད། འོ་ད་མདོར་ནས་བཤད་པ་ཡིན་ན་ཁོ་ཚོ་ག་རེ་རེད་ཟེར། མི་རྒྱུད་དེ་དག་ཟི་ཁྲོན་ཁམས་ཀྱི་རྒྱུད་པ་ཕར་བ་ཁམས་ཕྱོགས་ལས་རེད་བ། དཀར་མཛེས་ཁུལ་ལས་འོ་ལྡོང་ལས་མཆེད་པའི་རིགས་རྒྱུད་དང་འབྲེལ་བ་ངེས་ཅན་ཡོད་པ་བྱས། ད་ཤར་པ་ཟེར་ཡས་དེ་མི་རྒྱུད་དེ་ཁམས་ནས་བྱུང་། ད་ལྟའི་བསྡད་ས་དེ་བལ་བོད་ས་མཚམས་བྱས། མེས་པོ་དེ་སུ་རེད་ཟེར་ན་ལྡོང་ཟེར་དེ་དེ་རེད། ཟུངས་ཁྲག་ནི་བོད་པའི་ཁྲག་རེད། རུས་རྒྱུད་བོད་པའི་རྒྱུད་ཡིན་ཅེས་མཁས་དབང་རྒྱ་སྐོར་ཚེ་ཕུན་ལགས་ཀྱིས་གསུངས་པ་ཇི་བཞིན་ལ་དོན་ལ་གནས་པ་ཞིག་འདུག་ཞེས་བྱས། འོ་ད་དེ་ཤར་པ་དེ་ཡང་མི་ཉག་དང་འབྲེལ་བ་ཡོད་པའི་གནས་སྟངས་ཤར་པ་གསུང་དགོས་རྒྱུ་མཚན་དེ་རེད། བྱས་ཙང་ཤར་པ་དེ་ཁམས་ཁུལ་ནས་མར་བོད་སུ་གཅིག་བྱས། ད་གཉིས་པ་དེ་བྱང་པ་གི་གདུང་རབས་ཟེར་དེ་རེད། ད་བྱང་ཇག་ང་ཚོ་གི་དུས་པ་དེ་རེད། འོ་ཡ། བྱང་པའི་གདུང་རབས་དེ་རྣམས་ནི་བྱང་ཕྱོགས་མི་ཉག་གི་ཡུལ་ནས་བྱོན་པའི་མི་ཉག་རྒྱལ་རྒྱུད་ཀྱི་གདུང་ལས་ཆད་པ་ཅིག་ཡིན་ཏེ། དེ་ཡང་བོད་ཀྱི་ཡིག་ཚང་ལྟར་ན་མི་ཉག་གི་རྒྱལ་རབས་དྲུག་པ། འོ་ད་དེ་བྱང་པའི་རྒྱུད་ཀྱི་བྱང་པའི་གདུང་རབས་ཟེར་དུས་ང་ཚོ་ཕྱོགས་ཀྱི་བྱང་བདག་ཟེར་དེ་རེད་བ། གདུང་རབས་དེ་ཡིན་གྱི་རེད། འོ་མི་ཉག་གི་ཡུལ་ནས་བྱོན་པའི་མི་ཉག་རྒྱལ་རྒྱུད་ཀྱི་གདུང་ལས་ཆད་པ། རྒྱལ་པོའི་རྒྱུད་ལས་གདུང་ཆད་པ་བྱས། དེ་ཡང་བོད་ཀྱི་ཡིག་ཚང་རྙིང་པ་ད་དེ་དུས་རབས་དགུ་པ་གི་རྗེས་ལ་རེད་བ། བོད་སིལ་བུ་ཐོར་བ་རྗེས་ལ་ལྟར་ན། མི་ཉག་གི་རྒྱལ་རབས་དྲུག་པ་མི་ཉག་རྒྱལ་རྒྱུད་ཀྱི་དབོན་པོ་ས་རིགས་མཐོ་ཞིང་བཙུན་པ་ཞིག་གཙང་སྟོད་ར་ས་རྒན་མོ་ལུང་དུ་བྱོན་ཞེས། གཙང་སྟོད་བྱང་ངམ་རིང་གི་ར་ལུང་ཁུལ་དུ་ཐོག་མར་ཡུལ་བཟུང་ནས་གཞིས་ཆགས་ཚུལ་གླེང་བས། ད་དེ་ལྟར་ར་ས་རྒན་མོ་ལུང་ཟེར་གྱི་ཡོད་རེད། སྤྱིར་བཏང་ང་ཚོ་ར་ལུང་ཟེར་དེ་རེད་བ། ད་ལྟ་འདི་རེད་བ། པདྨ་རྒྱལ་པོ་ལགས་ཕ་ཡུལ། འོ་བྱས་བྱས་བྱས་འདུག་ཟེར། ད་དེ་ཡིན་དུས་ད་ལྟ་ཡ་གི་ཁྲིད་རེད་བ། ང་ཚོ་ཡ་ཚོ་མ་ཚོ་འོ་དེ་ཡ་དང་པོ་དེ་བྱང་བདག་གི་རྒྱུད་པ་དང་པོ་ཡ་གི་ཆགས། གཉིས་པ་དེ་ཨ་ནི་སེང་གེ་ལུང་ཟེར་རོ། དེ་རྗེས་ལ་ཨ་ནི་ག་རེ་རེད་ཟེར་ན་སྟག་སྡེ་སེང་གེ་ལུང་ཟེར་དུས་ཨ་ནི་ངམ་རིང་ལ་ཕར་སྤོས་རྗེས་ཁོ་ཚོ་གཞིས་ཆགས་སྟངས་ཁོ་འདུག་ཟེར་རེད་འདུག་བ། ཁུལ་དུ་ཐོག་མར་ཡུལ་བཟུང་ནས་གཞིས་ཆགས་ཚུལ་གླེང་བས། བྱང་པ་ནི་ས་སྐྱའི་སྐབས་བོད་ཀྱི་གཙང་སྟོད་བྱང་ངམ་རིང་གི་བདག་པོ་དང་དེ་དག་གི་རིགས་རྒྱུད་དངོས་མི་ཉག་རྒྱལ་པོའི་གདུང་འཁྲུལ་མེད་ཅིག་ལས་བྱོན་པར་བཤད། བྱས་ཙང་ད་བྱང་པ་གི་བྱང་པ་ཟེར་དེ་ད་ང་ཚོ་བྱང་པ་ཟེར་དེ་མིང་ཐོགས་སྟངས་དེ་ཡ་བཤད་སྲོལ་འགའ་ཤས་ཅིག་ཡོད་པ་བྱས། ད་དེ་ཞུ་གི་མེད་པ་གཅིག་བྱས། ད་དེ་བྱང་པ་གི་རྒྱུད་པ་དེ་ག་ད་བོད་ཁྲི་སྐོར་13་གི་དབྱེ་བ་སྐབས་ལ་ས་སྐྱའི་སྐབས་ལ་ཁྲི་སྐོར་གཅིག་རེད་བ། བྱས་ཙང་ཁྲི་སྐོར་གི་ནང་ནས་བདག་པོ་དེ་ཨ་ནི་བྱས་ཙང་མི་ཉག་རྒྱུད་པ་གི་ཁོ་ཚོ་ཆགས་བསྡད་པ་རེད། བྱས་ཙང་དེ་དག་གི་རིགས་རྒྱུད་དངོས་མི་ཉག་རྒྱལ་པོའི་གདུང་འཁྲུལ་མེད་རེད། མདོར་ན་བྱང་པའི་མི་རྒྱུད་ཀྱི་འབྱུང་ཁུངས་དངོས་ནི་བོད་ཀྱི་རུས་ཆེན་བཞིའི་ཡ་གྱལ་ལྡོང་གི་རྒྱུད་པ་མི་ཉག་རྒྱལ་རྒྱུད་ལས་ཆད་པ་ཞིག་ཡིན་པ་མཁས་དབང་རྣམས་ཀྱིས་མ་གྲོས་གཅིག་མཐུན་དུ་གསུངས་ལ། འོ་ད་བྱང་པའི་མི་རྒྱུད་ཀྱི་རིགས་རྒྱུད་ཀྱི་ཐད་ནས་བཤད་པ་ཡིན་ན་རུས་དང་དེ་ཐོག་པ་ཡིན་ན་ལྡོང་གི་རུས་རྒྱུད་འདི་བྱས། བོད་འདིའི་མཁས་དབང་ཚང་མ་རིགས་མཐུན་པ་གཅིག་བཤད་སྟངས་གཅིག་རེད། འདི་བྱས། བོད་ཀྱི་ཚད་ལྡན་ལོ་རྒྱུས་ཡིག་ཆའི་ནང་ནས་ཀྱང་གསལ་བཤད་ཐུབ་ཡོད་པ་རེད་ཞེས་བཤད། བྱང་ངམ་རིང་གི་གནས་དེར་མི་ཉག་རྒྱལ་རྒྱུད་ཀྱི་གདུང་ཕྱི་མ་བྱོན་ཅིང་ས། བྱང་བདག་པོའི་ཁྲི་ལ་མངའ་དབང་མཛད་པའི་ལོ་རྒྱུས་སྐོར་བོད་ཀྱི་ཆོས་འབྱུང་མང་པོར་འཁོད་ཡོད་མོད། འོན་ཀྱང་ཡིག་རིགས་ཕྱིས་ཀྱི་རིག་གཞུང་གར་སྟེགས་ཁྲོད་བོད་ཀྱི་གཙང་ལ་སྟོད་བྱང་ངམ་རིང་གི་ཁུལ་དུ་མི་ཉག་གི་གདུང་རྒྱུད་ཕྱི་མ་བྱོན་ཚུལ་སྐོར་གྱི་ལྟ་ཚུལ་དེ་དུས་རབས་20་པའི་ལོ་རབས་40་ནང་དབྱི་ཏཱ་ལིའི་རིགས་གཅིག་མཁས་དབང་ས་ཐུའུ་ཅི་ལགས་ཀྱིས་ཐོག་མར་བཏོན་གནང་བར་གླེང་། ཨོ་ད་འདི་རེད་ཤག་སྤྱིར་བཏང་ད་ང་ཚོ་བྱང་དེ་བྱས་ཙང་ག་དེ་ཡང་བསྐྱར་གླེང་མཁན་དེ་ཕྱི་རྒྱལ་ཡིན་པ་འདྲ། ད་བྱང་ངམ་རིང་གི་ང་ཚོ་ཕྱོགས་ལ་མི་ཉག་གི་གདུང་རྒྱུད་ཕྱི་མ་བྱོན་ཅིང་མངའ་དབང་མཛད་པའི་ལོ་རྒྱུས་མང་པོ་ཅིག་འཁོད་ཡོད་རེད་དེ། ད་ཕྱིས་སུ་ཨ་ནི་བོད་པའི་རིག་གཞུང་ལ་འདི་འདྲའི་སྐོར་ལ་ང་དམིགས་བསལ་གྱི་ང་རང་ཚོ་ལ་སྟོད་ཁུལ་གྱི་མི་ཉག་གི་རྒྱུད་པ་དེ་ག་འདྲ་ག་འདྲ་བྱོན་ཚུལ་སྐོར་ལ་ཨ་ནི་1920་གཡས་གཡོན་ལ་དུས་རབས་མ་རེད་ཤག་40་གཡས་གཡོན་ལ། དུས་རབས་20་པའི་ལོ་རབས་40་ར་1940་ནང་ཨི་ཏཱ་ལི་གི་རིགས་གཅིག་མཁས་དབང་ཐུའུ་ཅི་ཟེར་བྱས་ཙང་ད་ང་ཚོ་ཕ་ཡུལ་ལ་40་ཅིག་ཨི་ཏཱ་ལི་མ་གཏོགས་མི་འདི་འདྲ་མ་གཏོགས་བྱུང་མེད་འདྲ། ང་ཚོ་རང་གི་ཐོག་མར་བཏོན་གནང་བར་གླེང་ཁོ་རང་གི་མི་གཅིག་གིས་ད་ལྟ་ཚུལ་དེ་བཤད་ཡོད་རེད། བྱས་ཙང་ག་སོ་བ་ར་མི་ཉག་གདུང་རྒྱུད་བྱོན་ཚུལ་དེ། ཨ་ནི་སྤྱི་ལོ་1962་ལོར་ས། ད་དེ་དམག་རྒྱག་རྒྱ་གར་རྒྱ་ནག་དམག་རྒྱག་པའི་ཉི་མ་ལོར་དེར་ཧྥ་རན་སིའི་མཁས་དབང་ས་ཧྲི་ཏེ་ཨན་གྱི་ལགས་ཀྱིས་བཤད་ཚུལ་དེའི་སྟེང་ལ་སྔར་བས་གསལ་ཆ་དོད་པའི་འགྲེལ་བཤད་གནང་ཡོད་པ་ནི། མི་ཉག་རྒྱལ་རབས་བཙུགས་མཁན་གྱི་མི་ཉག་གདུང་རྒྱུད་དེ་དག་གི་མངའ་ཐང་ཡོངས་རྫོགས་ཧོར་ཇིང་གིར་རྒྱལ་པོའི་དབང་དུ་བསྡུས་རྗེས་གཙང་སྟོད་ཀྱི་ར་ས་རྒན་མོ་ལུང་ཞེས་པར་གནས་སྤོས་བྱས་ཤིང་། རིགས་རྒྱུད་དེ་དག་གི་མིང་དུ་ཡང་ཆའང་ངམ། བྱང་ཞེས་ཐོགས་ཚུལ་དང་དེ་བཞིན་མི་ཉག་ཡུལ་གྱི་རིག་གནས་ཀྱང་གནས་དེར་དར་བར་འདོད་པ་དེ་རེད། བྱས་ཙང་དེའི་རྗེས་ལ་1962་ལོ་ལ་ད་ལོ་40་20་གི་རྗེས་ལ་ཨ་ནི་ཧྥ་རན་སི་གི་མཁས་པ་ཅིག་གིས་ག་རེ་བྱས་པ་རེད་ཟེར་ན། ཝང་ཧྲི་ཐེ་ཟེར་དེ་གིས་དེ་ལས་རྒྱལ་དུ་བྱས་རྗེས་ཁོང་རང་གི་ཆེ་ང་ཚོ་ཡིན་ན་འགྲེལ་བཤད་འཆད་འགྲེལ་འདྲ་བོ་ཅིག་གསར་པ་གནང་རྗེས་ཨ་ནི་ག་རེ་བྱས་པ་རེད་ཟེར་དུས་མདོར་ན་མི་ཉག་གི་མི་རྒྱུད་འདི། ཨ་ནི་སོག་པོ་གི་གཏོར་རེ་རྗེས་ལ་ང་ཚོ་ཕ་ཡུལ་ཡར་སླེབས་རྗེས་ཨ་ནི་ར་ལུང་ལ་གནས་ཆགས། ར་ལུང་གནས་ཆགས་རྗེས་ད་ཆའང་ངམ་བྱང་ཞེས་ཐོགས་ཚུལ་དང་། ད་ཆའང་ཟེར་དེ་ང་ཚོ་བྱང་ཟེར་དེ་ཆ་ཆ་ང་ཆང་གི་ནང་ནས་ཕར་རིམ་པས་ཐོགས་རེད་ཟེར་སྒྲ་གདངས་འགྱུར་སྟངས་ཀྱི་ཆ་ནས་ཅིག་བཤད་སྟངས་ཅིག་རེད་ཤག་འོ་འདུག་བྱས་རྗེས་འདོད་ཀྱི་ཡོད་རེད། ད་མདོར་ནས་བཤད་ན་རིག་གནས་ཞིབ་འཇུག་གི་ཆ་ནས་བྱེད་སྟངས་དེ་འདྲ་ཅིག་རེད། འོན་ཀྱང་མཁས་དབང་དེ་གཉིས་ཀྱི་ལྟ་ཚུལ་སྐོར་ལ་ཚད་ལྡན་གྱི་ཡིག་ཆ་དང་ལུང་རིགས་སོགས་ཀྱི་རྒྱབ་རྟེན་མེད་པས། རྒྱལ་ནང་དུའང་དེའི་ཐད་ཀྱི་ཞིབ་འཇུག་བྱས་འབྲས་དང་ཁྱབ་ཁོངས་སོགས་ལ་རྒྱ་ཁྱབ་ཆེན་པོ་བྱུང་མེད། བྱས་ཙང་ཁོ་གཉིས་ཀྱིས་ད་ཞིབ་འཇུག་གང་ལ་གང་འཚམ་གནང་ཡོད་པ། འདི་ལ་ཡང་ཁོ་ཅིག་ཚད་ལྡན་ཡིག་ཆ་རྒྱབ་གཉེར་ཡིག་ཆ་མེད་དུས། ད་རྒྱ་ནང་ཟེར་དུས་རྒྱ་ནག་ལ་གོ་ར་འོ་འདི་ཚོ་ལ་དམིགས་བསལ་གྱི་ཁྱབ་ཁོངས་རྒྱ་ཆེན་པོ་བྱུང་ཡོད་མ་རེད། ད་1986་ལོར་བོད་ཀྱི་མཁས་དབང་སྐུ་ཞབས་བསམ་གྲུབ་ལགས་ཀྱིས། བསམ་གྲུབ་ལགས་ཟེར་ཞིག་འདུག་ ལོ་རྒྱུས་ཡིག་ཚང་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དང་ས་སྐྱའི་གདུང་རབས་རིན་ཆེན་བང་མཛོད་སོགས་དཔྱད་གཞིར་བརྟེན་ནས་ས་སྐྱ་པ་རྗེ་བཙུན་གྲགས་པ་རྒྱལ་མཚན་སྐུ་གཤེགས་པའི་དུས་རབས་དུས་1216་ནས་བརྩིས་ན་མི་ཉག་རྒྱལ་རྒྱུད་ཀྱི་གདུང་དེ་རིགས་མི་ཉག་རྒྱལ་ཁབ་མ་ཉམས་གོང་ནས་བོད་དུ་འབྱོར་བ་ཞིག་ཡིན་ཅེས་གསུངས་པ་དེ་ནི་དོན་དངོས་དང་མཐུན་ལ། སྤྱིར་ལོ་རྒྱུས་དངོས་དང་ཕན་ཚུན་གུང་འགྲིག་ཐུབ་པ་ཞིག་བྱུང་འདུག་ད་ཡང་ཁོང་རང་གི་གསུང་སྟངས་འདི་ད་མཁས་དབང་བསམ་གྲུབ་ལགས་ཟེར་བྱེད་ཀྱིས་བརྩམས་གནང་བ་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དང་རྒྱལ་དབང་སྐུ་ཕྲེང་ལྔ་པ་གི་འདི་རེད་བ། ད་ག་ནང་བཞིན་ས་སྐྱའི་གདུང་རབས་རིན་ཆེན་བང་མཛོད་ཟེར་གྱི་དེ་ཡིག་ཆ་གཞི་ལ་བཞག་བྱས་གང་ལྟར་རྗེ་བཙུན་གྲགས་པ་རྒྱལ་མཚན་སྐུ་གཤེགས་པའི་དུས་ནས་བརྩིས་པ་ཡིན་ན་འདུག་བྱས་བྱས་ང་ཚོ་ད་བྱང་པ་གི་རྒྱུད་པ་མི་ཉག་གདུང་རྒྱུད་དེ་མ་ཉམས་གོང་ནས་ང་ཚོ་བོད་དུ་ཡར་འབྱོར་བ་ཟེར་དུས་ད་བྱང་ཁུལ་ལ་ཡར་འབྱོར་བ་དེ་གསུང་གི་འདུག་ད་མདོར་བསྡུས་བཤད་ན་མི་ཉག་མ་སྟོངས་གོང་ལ་རྒྱལ་ཁབ་མ་སྟོངས་གོང་ལ་ད་དེ་རེད། 2002་ལོར་རྒྱའི་མཁས་དབང་ས་ཉུང་ད་ཁ་ས་ཉུ་ད་ཧྲེང་གི་ལྟ་ཚུལ་ལྟར་ན་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ནང་གསལ་བའི་མི་ཉག་སེང་གེ་དར་ཞེས་གྲགས་པ་དེ་ཡང་སྙིང་མི་ཉག་གི་རྒྱལ་པོ་སུ་ཡིན་མིན་སྐོར་ད་དུང་དོགས་གནས་དང་བགྲོ་གླེང་བྱེད་དགོས་པའི་གནས་ཚུལ་གནས་འདུག་ཅེས་གསུངས་ཡོད་ལ། ད་རྒྱ་མི་2002་ལོར་རྒྱ་མི་གཅིག་གིས་ལྟ་ཚུལ་བྱས་ན་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ནང་ལ་༸གོང་ས་ལྔ་པ་ཆེན་པོས་གསུངས་པའི་མི་ཉག་གི་རྒྱལ་པོ་སེང་གེ་དར་ཞེས་པ་ཅིག་འདུག་དེ་མི་དེ་ཡང་སྙིང་རྒྱལ་པོ་དེ་སུ་ཡིན་མིན་སྐོར་ལ་དཔྱད་པ་བྱེད་དགོས་འདུག་བཤད་ཡོད་རེད། འདིར་བསྟན་པའི་རྡོ་རྗེ་པ་ཞེས་པ་ས། ག་ས། ཞེས་པ་དེ་ཡང་མི་ཉག་གི་རྒྱལ་པོ་ཐ་མ་ལི་ཤེ་ནམ་རྡོ་རྗེ་དཔལ་དུ་གྲགས་པ་དེ་མ་ཡིན་པར་བཞེད་ཅིང་རིགས་རྒྱུད་དེ་དག་བོད་དུ་འབྱོར་བའི་དུས་ཀྱང་རྗེ་བཙུན་གྲགས་རྒྱལ་སྐུ་མ་གཤེགས་གོང་གི་ལོ་དུས་དང་བསྡུར་ན་ཕལ་ཆེར་མི་ཉག་རྒྱལ་པོ་ལི་ཙུན་ཞུས་ཡིན་པར་ངེས་ཞེས་གསུངས་པ་སོགས་གང་ལྟར་ཡང་སྐུ་ཞབས་ཧ་ལང་དང་བསམ་གྲུབ་ལགས་གཉིས་ཀྱིས་གསུངས་པ་ནི་དོན་ལ་གནས་པ་ཅིག་རེད་ཤག་བྱས་ཙང་ཁོ་རང་གི་གསུང་ཚུལ་དེ་མདོར་ན་དེ་གསུངས་པའི་ག་རེ་རྒྱལ་པོ་རེད་པས། ད་ལྟ་རྡོ་རྗེ་རྒྱལ་པོ་ཟེར་དེ་གང་ལྟར་འདི་དང་། དེ་གོང་མ་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་ཡིན་དུས་གང་ལྟར་ཁོ་གཉིས་གཉིས་ཀྱི་གསུང་ཡས་དེ་ག་རེ་ཞིག་གཅིག་མཐུན་བསམ་བློ་གི་བབས་ས་གི་གཅིག་མཐུན་དེ་ག་རེ་རེད་ཤག་ཟེར་ན་མི་ཉག་རྒྱལ་པོ་དེ་གང་ལྟར་བྱང་མི་ཉག་གི་རྒྱལ་པོའི་རྒྱུད་པ་དེ་མི་ཉག་གི་རྒྱལ་པོ་མ་འཐོར་གོང་ལ་གང་ལྟར་ཡར་སླེབས་པའི་གནས་སྟངས་དེ་འདྲ་ཅིག་རེད་ཤག་ཞེས་བྱས་བཤད་ཤག་བོད་ཡིག་དཔེ་རྙིང་ཁྲོད་ལས་སྡེ་པ་གཡས་རུ་བྱང་པའི་རྒྱལ་རབས་ཆེན་པོ་བསྟར་བ་ཞེས་པའི་ད་དེ་རེད། རྒྱལ་རབས་རིན་པོ་ཆེ་བསྟར་བ་ཞེས་པའི་བྲིས་མ་ཅིག་འདུག་གསུངས་པ་རེད། ད་བྱས་ཙང་བོད་ཡིག་དཔེ་རྙིང་སྡེ་པ་གཡས་རུ་བྱང་པ་ཟེར་ཏེ་ད་གཡས་རུ་དེ་ང་ཚོ་བོད་ཀྱི་དེ་རེད་བ། རུ་ལག་དབང་ཐང་དབྱེ་སྟངས་ཅིག་རེད་བ། སྔོན་མ་ང་ཚོ་གཡས་རུ་བྱང་གཡས་རུ་རུ་ལག་ཟེར་གཡོན་པའི་ག་ཟེར་རེད་དེ། ཡོད་བ། འོ་དེའི་ནང་གི་གཅིག་བྱས། ད་དེའི་ནང་ལ་གཅིག་གི་ནང་ལ་གཡས་རུ་བྱང་པ་སྡེ་པ་གཡས་རུ་བྱང་པ་ང་ཚོ་ཕྱོགས་ཀྱི་འདི་རེད་པ། འོ་ཙ་རྒྱལ་རབས་རིན་པོ་ཆེ་བསྟར་བ་ཟེར་དེ་ལག་བྲིས་མ་གཅིག་གི་ནང་ལ་གཙང་ལ་སྟོད་བྱང་པའི་ལོ་རྒྱུས་ཅུང་ཞིབ་པར་འཁོད་ལ། དེ་མིན་ཆོས་འབྱུང་དཔག་བསམ་ལྗོན་ཤིང་དང་བྱང་སྟག་རྣམ་རྒྱལ་གྲགས་བཟང་གི་རྣམ་ཐར། ལྷོ་སྟག་དང་བྱང་སྟག་གི་གདུང་རབས་དང་། དེབ་ཐེར་དམར་པོ་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དང་དགའ་ལྡན་ཆོས་འབྱུང་སོགས་ཀྱི་ལོ་རྒྱུས་དེབ་ཐེར་ནང་བྱང་པའི་ལོ་རྒྱུས་བསྡུས་ཅི་རིགས་ཅིག་འཁོད་ཡོད་རེད། རྒྱས་བསྡུས་ཅི་རིགས་ཅིག་འཁོད་ཡོད་རེད། དེ་ལ་དཔྱད་པའི་ཨ་ནི་བྱང་པའི་ག་རེ་ཟེར་དགོས་རེད། ལོ་རྒྱུས་དེ་རྒྱས་པ་དང་བསྡུས་པ་ཅི་རིགས་པ་ཅིག་འཁོད་བསྡད་པའི་གནས་སྟངས་དེ་འདྲ་ཅིག་རེད་པས་བྱས་བྱས། འོ་ད་དེ་ཙམ་རེད་ཤག་ད་མདོར་ནས་བཤད་ན་དེ་རིང་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་ན་ཤར་པ་གི་རྒྱུད་པ་དེ་ག་འདྲ་ག་འདྲ་ཡིན་མིན་གཅིག་བྱས། ཤར་པ་ཟེར་དེ་མི་རིགས་འདི་ཁམས་ནས་བརྒྱུད་ནས་ཡོང་བ་གཅིག་ལྟ་ཚུལ་གཅིག་ང་དེའང་ཡང་རྒྱུད་པ་ཁོ་རང་མེས་པོ་མི་ཉག་ཡིན་པ་གང་ཞིག་ལ་ཡང་དུས་རབས་ག་ཟེར་དགོས་རེད་པས། བོད་སིལ་བུ་ཐོར་བའི་རྗེས་ཀྱི་མི་ཉག་གི་རྒྱུད་པ་དེ་རེད་ཟེར། ད་དེ་གོང་གི་གཅིག་རེད་ཟེར། གནས་སྟངས་གཉིས་བྱས། ད་མདོར་ནས་བཤད་ན་གང་ལྟར་ཁམས་ནས་རྒྱུད་པ་བྱས་བྱས་ཁོ་རང་ཚོ་ཡོང་བ་གཅིག་དང་པོ་ཡོང་ས་དེ་དིང་རི་གླང་འཁོར་ཕྱོགས་ནས་བྱས་བྱས་ཡར་སླེབས་པ་གཅིག་བྱས། ད་གཉིས་པ་དེ་ང་ཚོ་བྱང་སྟག་གི་ང་ཚོ་གི་ཕྱོགས་ཀྱི་བྱང་སྟག་གི་རྒྱུད་པ་དེ་རེད། བྱས་ཙང་བྱང་སྟག་གི་རྒྱུད་པ་འདི་ག་འདྲ་བྱས་ནས་ཕེབས་པ་རེད། ཁོ་རང་ཚོ་ག་འདྲ་བྱས་ནས་ཕེབས་པ་མ་རེད། དེའི་དུས་ཚོད་ཀྱི་ཆ་ནས་ག་དུས་རེད་ཟེར་དེ་རེད། དེ་ལ་ཡོངས་གྲགས་ཀྱི་བཤད་དུས་རྒྱལ་པོ་མ་གི་ཐོར་བྱས་བཤད་ཀྱི་འདུག་ག་མང་པོ་ཅིག་གིས་ག་རེ་གསུང་གི་འདུག་ཟེར་དུས། ལོ་རྒྱུས་གསུང་མཁན་དེ་ཚོ་གིས་བོད་ཀྱི་ག་རེ་ཟེར་དགོས་རེད་པས། མ་གི་སོག་པོ་གི་མི་ཉག་རྒྱལ་པོ་མི་ཉག་རྒྱལ་ཁབ་གཏོར་བའི་རྗེས་ལ་གཞི་ནས་ཡར་བྲོས་ཡོང་བ་རེད། གནས་སྟངས་གཅིག་འདུག་ག་ད་དེ་མིན་པ་བྱས་ད་དེ་ཟེར་དུས་མ་གཏོར་གོང་ནས་ཡར་ཡོང་བ་རེད་ཟེར་གསུང་སྟངས་གཉིས་རེད། བྱས་ཙང་ཁོང་རང་གི་འདོད་ཚུལ་དེ་མ་གཏོར་གོང་ནས་ཡོང་བ་རེད་ཟེར་གསུང་སྟངས། འོ་ད་དེ་ཐུན་མོང་གི་ལྟ་སྟངས་དེ་འདྲ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་དེ་ཙམ་བཞག་གི་ཡིན་མདོག་འོ་ཡང་རྗེས་ལ་ཤོད་པ་ཅིག་ད་དེ་རིང་མདོར་བསྡུས་འོ་དུས་ཚོད་ཤོད་ནས་ཡག་ཡོད་ས་རེད། རྗེས་མ་ད་ལེའུ་གསུམ་པ་ལེའུ་བྱང་ངམ་རིང་གི་གདུང་རབས་དང་འབྲེལ་བའི་ལོ་རྒྱུས། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག